ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་ངའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ཅིག་ནང་ཐོན་བསྡད་པ་ཅི་རེད་ཟེར་ཙམ་པ། གླེང་གཞི་ཆེན་པོ་ཅིག་ཆགས་བསྡད་པ་དེ་ད། ཨི་རན་གྱི་གཙོ་འཛིན་གསར་པ་དེ། ད་ར་ཤི་ཡ་ནང་ལ་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་16་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་གྱི་གཙོ་འཛིན་གསར་པ་འདི་ར་ཤི་ཡ་ནང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་གནས་ཚུལ་འདི་འདྲ་ཡིན་ན་ད་ཡག་ཐོན་པའི་གི་གནས་ཚུལ་གསར་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ། ད་དེ་མ་ཡིན་པ་གི་གཞན་པ་སྔོན་མ་མང་པོ་ཐོན་བསྡད་པ་ནང་ལོགས་ནས་བཤད་བསྡད་རྒྱུ་དེ། ཨ་ནི་མང་པོ་ཅིག་ཅི་རེད་ཟེར་ཙམ་པ། ཁོ་རྨས་སྐྱོན་གཏོང་ཡོད་ཚུལ་འདྲ་དང་། ཨ་ནི་ཁོ་ད་ཅི་ཟེར་གི་རེད། ཁོ་ཅིག་དྲན་པ་མེད་པ་ནང་ལོགས་ལ་ཡོད་ཚུལ་འདྲ་དང་། དེ་བཞིན་གྱི་ཨ་ནི་ཅིག་ད་ཧ་ཅང་གི་རྨས་སྐྱོན་ཚབས་ཆེན་ཕོག་ཚུལ། རྐང་པ་འདྲ་དང་། དེ་བཞིན་གྱི་ཨ་ནི་ཅིག་གཟུགས་པོ་ནང་ལོགས་ཀྱི་དབང་པོ་དེ་འདྲས་ད་གཏོར་སྐྱོན་གཏོང་ཡོད་ཚུལ། ད་ཁ་ཤས་ཀྱི་ཡིན་ན་ཨ་ནི་ཁོ་ད་བསད་ཟིན་ཚུལ། ད་དེ་རིགས་ཀྱི་གནས་ཚུལ་འདྲ་མི་འདྲ་མང་པོ་ཅིག་ཐོན་བསྡད་པ་དེ་རིགས་ཀྱི་གནས་ཚུལ་རེད་ནི་རེད། ད་ཁ་སང་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་བཤད་སྲོལ་ཞིག་པ་ཡིན་ན། ཨ་ནི་ཁོ་རང་ད་གསོན་ཡོད་པ་ཤི་ཡོད་པ་སུ་གཅིག་གིས་ཧ་མ་གོ་ཡ། གང་ལྟར་གི་དེ་འདྲ་གི་གནས་ཚུལ་ཡིན་ཚུལ། ཅི་ཞེ་ན་ཁོ་ད་ཅི་ཟེར་གི་རེད། ཁོ་ཅིག་གསོན་མེད་ཚུལ། ད་ཤི་ཟིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོད་པ། གལ་སྲིད་ཁོ་གསོན་ཡོད་པ་ཡིན་ན་ཨ་ནི་ཅིག་ད་གདམ་ཁ་ཡག་ཤོས་འདྲ་དེ་ཅི་རེད་ཟེར་ན། ཨ་ནི་ཅིག་ཨ་མི་རི་ཀ་ལ་མགོ་བཏགས་ཞུ་རྒྱུ་དེ་རེད་ཟེར་ཡ་འདྲ་གི། ད་གང་ལྟར་དེ་འདྲ་གི་གནས་ཚུལ་སྤེལ་ཡོད་པའི་གི་དེ་འདྲ་ཆགས་ནི་རེད། ཡིན་པས་ན་ད་ཨི་རན་སྲིད་གཞུང་གི་ཡིན་ན་ཨི་རན་གི་ལྷག་པར་དུ་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་ག་ཆི་ལོ་ཡ་འདི་གི་ལོ་བ་ལྟ་བ་ཡང་ཨ་ནི་ཁོ་རང་ཚོ་གི་གཙོ་འཛིན་གསར་པ་འདི་ཨ་ནི་ཅིག་གང་ཡང་རེད་མེད་པ་བདེ་ཐང་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནི་བདེ་ཐང་ཡིན་པ་ཡིན་ན་ཨ་ནི་ཁོ་རང་ཡ་ད་བསྐོ་བཞག་བྱས་པ་ཙམ་མ་རེད་པའི་གི་ཨ་ནི་ཅིག་ཕྱི་ཟླ་2་པའི་གི་ཚེས་པ་28་ལ་དྲག་རྒོལ་བྱས་ནས་དེ་ནས་ཁོ་རྨས་སྐྱོན་གཏོང་ཡོད་པའི་གི་ད་ཡོངས་གྲགས་འདྲ་ཅིག་བཤད་བསྡད་ཀྱི་འདུག་བ། ད་ཨ་མི་རི་ཀ་ཨི་ཟི་རལ་ཆ་མཚོན་པ་དེ་ཉིན་མོ་དེ་ལ་ཁོ་དེ་ནང་མཉམ་དུ་ཡོད་པ་དང་ཨ་ནི་ཅིག་རྨས་སྐྱོན་གཏོང་ཡོད་པའི་གི་དེ་འདྲ་བཤད་ནི་རེད། དེ་ཡིན་ཙམ་པ་ད་དེ་ནས་བཟུང་མཐོང་རྒྱུ་རིག་རྒྱུ་རྩ་བ་ཉིད་ནས་མེད་འགྲོ་ཡ་དེ་རྒྱུ་མཚན་ག་རེ་བྱས་ནི་རེད་ཟེར་དུས་ཙམ་པ། ཁོ་བདེ་ཐང་ཡིན་པ་ཡིན་ན་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་པ་ཡིན་པ་ཡིན་ནི། ཁོ་གསོན་ཡོད་པ་ཡིན་ན་ཨ་ནི་ཅིག་བདེ་ཐང་ཡིན་པ་ཡིན་ན་ཅང་དེ་འདྲ་མི་ཐོན་ཡོད་ཅེས། ཨ་ནི་ཅིག་ཨ་མི་རི་ཀ་དང་ད་ཅི་ཟེར་གི་རེད། ཨི་ཟི་རལ་གི་ཉེན་ཁ་ལ་བརྟེན་ནས་ཨ་ནི་ཅིག་གོ་ཡི་བྱས་བསྡད་པའི་གི་དེ་རེད། ད་གོ་ཡི་བྱས་པ་ཡིན་ན་དེ་ཨ་ནི་རང་བཞིན་གྱི་ད་རྒྱལ་ཁབ་དང་མི་རིགས་ཀྱི་དམག་འཁྲུག་གི་ཁྲོད་ནས་བཤད་པ་ཡིན་ན་རང་བཞིན་གྱི་བདག་མེད་ཀྱི་གནད་དོན་ཅིག་རེད་དང་མ་རེད་ཟེར་ཡོང་དུས་ཙམ་པ། ད་དེ་གླེང་གླེང་མང་པོ་ཅིག་ཆགས་བསྡད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་གནས་ཚུལ་གསར་ཤོས་དེ་ག་རེ་རེད་ཟེར་ཙམ་པ། ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཁོ་ཨ་ནི་ཅིག་ར་ཤི་ཡ་ལ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་ར་ཤི་ཡ་ལ་ཡོད་ཚུལ་གྱི་གནས་ཚུལ་ད་གཙོ་བོ་མཁོ་སྤྲོད་བྱེད་ས་གི་མཁོ་སྤྲོད་བྱེད་མཁན་འདྲ་ཅིག་ཟེར་ཡ་ཡོད་རེད་བ། དེ་འདྲ་ཡིན་ན་ད་ལྟ་ཁུ་ཝེ་ཏི་ལོ་ཡ་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་རྒྱལ་ཁབ་འདི་གི་ད་དམིགས་བསལ་གྱི་ཚགས་ཤོག་ཚགས་ཤོག་དེ་གི་མིང་ལ་AI་ཇེ་རི་ཌ་ལོ་ནས་དེ་རིགས་ཀྱི་ལོ་ཡོད་ས་རེད། ད་དེའི་གི་གཙོ་བོ་ཨ་ནི་ཅིག་གནས་ཚུལ་གསར་ཤོས་འདི་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་འདུག་དེ་ཁོ་ཚོ་ཚོ་གི་སྤེལ་རྒྱུ་དེ་འདྲ་ཡིན་ན་ཨི་རན་གི་ལྷག་པར་དུ་ད་གཙོ་འཛིན་འདི་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་ཅི་ཟེར་གི་རེད། ཅིག་གསར་འགྱུར་ཡོང་ཁུངས་དེ་འདྲ་ལ་གཞི་བཞག་ནས་བཏོན་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེའི་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ད་ལྟ་ཨ་ནི་ཅི་ཟེར་གི་རེད། ཅིག་ཨི་རན་གི་གཙོ་འཛིན་གསར་པ་དེ་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ནང་ལ་ཡོད་ཚུལ་དེ། དེ་འདྲ་ཡིན་ན་ཕུ་ཊིན་ཁོ་རང་རང་ཉིད་ཀྱི་ཨ་ནི་ཅིག་ད་རེས་ཁོ་མི་ནང་ལ་ཡོང་རྒྱུ་འདི་གཙོ་བོ་འགན་ཁུར་བྱས་ཡོད་པ་ཟེར་གི་རེད་བ། གང་ལ་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་པ་མ་ཟད་པའི་གི་གསར་འགྱུར་འདི་ནང་ཐོན་པ་ལྟ་བ་ཡིན་ན་ད་ལྟ་ཁོ་ཨ་ནི་ཅིག་ད་རྨས་སྐྱོན་གཏོང་བ་འདི་ཨ་ནི་ཅིག་ཡོངས་སུ་གྲགས་ཡོད་པ། ཨ་ནི་དེ་འདྲ་ཡིན་ན་གཙོ་བོ་སྨན་བཅོས་བྱེད་ས་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་གྱི་སྡོད་གནས། ད་སྡོད་གནས་དེ་འདྲ་མང་པོ་ཡོད་ས་རེད་བ། ཁོ་ལ་དེ་འདྲ་ཡིན་དུས་ཙམ་པ་སྡོད་གནས་དེ་འདྲ་གཅིག་གི་སྒེར་གྱི་སྨན་ཁང་ཡིན་པ། ད་དེ་འདྲ་གཅིག་ནང་ལོགས་ལ་ཁོ་སྨན་བཅོས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་གནས་ཚུལ་གསར་ཤོས་ཐོན་ནས་འདི་འདྲ་ཡིན་ན་ད་གསར་འགྱུར་བརྒྱུད་ལམ་སྤེལ་རྒྱུ་དེ་དེ་སྔོན་ཨ་ནི་ཅིག་ཨི་རན་གྱི་སྲིད་འཛིན་འདི་དང་ཕུ་ཊིན་གཉིས་ཁ་པར་གྱི་ཐོག་ནས་སྐད་ཆ་བཤད་ནས་ཨ་ནི་ཅིག་ཕུ་ཊིན་གྱིས་ད་ཁོང་ཚོ་ལ་ཨ་ནི་ཅིག་ད་རེས་ཀྱི་གཙོ་འཛིན་དེ་རྨས་སྐྱོན་གཏོང་ཐུབ་དུས་ཁོ་སྨན་བཅོས་བྱེད་ཡ་འདི་ཨ་ནི་ཅིག་མི་ནང་ལ་ད་ར་ཤི་ཡ་ལ་ཡོང་རྒྱུ་འདི་གྲོས་འགོ་བཏོན་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོང་དུས་ཨ་ནི་ཨི་རན་སྲིད་གཞུང་གི་ཡིན་ན་དེ་ལ་དགའ་མགུ་གི་ཐོག་ནས་མོས་མཐུན་བྱས་ནས་ཨ་ནི་ཅིག་མ་གནམ་གྲུ་ནང་ནས་ཁོ་རང་གསང་བའི་ཐོག་ནས་ར་ཤི་ཡ་ལ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་དོན་ངོ་མ་རེད་དང་མ་རེད་ཐོག་ལ་ད་རུང་གླེང་གཞི་ཆེན་པོ་ཅིག་རེད་འདུག་དེ་ཡིན་པ་ཡིན་ནའི་ད་ད་ལྟ་བར་དུ་ལས་ཨི་རན་གྱི་གཙོ་འཛིན་གསར་པ་འདིའི་གི་སྐོར་ལ་གནས་ཚུལ་གསར་ཤོས་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ར་ཤི་ཡ་ནང་ལོགས་དོན་ངོ་མ་ཁོ་སོང་བ་ཡོད་པ་ཡིན་ན། ད་དེའི་ཨ་ནི་ཅིག་ར་ཤི་ཡ་གི་ད་ཆེད་དུ་ཨ་ནི་ཁོ་རང་སྲུང་སྐྱོབ་བྱས་པ་གཅིག་དང་། དེ་ཡི་གི་མཚོན་ཡ་དེ་ཨི་རན་ལ་རྒྱབ་སྐྱོར་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་དུས་འདི་གི་ཐོག་ནས་ཨ་མི་རི་ཀ་དང་དེ་ནས་ར་ཤི་ཡ་གཉིས་གནད་དོན་ཆེ་རུ་ཆགས་ཡོད། ད་ལྟ་ཨ་མི་རི་ཀར་ཆ་མཚོན་པ་ཡིན་ན་ད་ལྟ་གི་ནི་ཅིག་ཚེ་སྲོག་གི་གཙོ་འཛིན་འདི་ད་ཁོ་རང་ཚོ་གི་སྟབས་ཀྱིས་དྲག་རྒོལ་བྱེད་ས་གི་ཡང་ན་ལྐོག་གསོད་གཏོང་རྒྱུ་གི་ཐོ་གཞུང་ནང་ལོགས་གཙོ་བོ་གཅིག་རེད་བསྡད་པའི་གི་ཁོ་དེ་འདྲ་གི་སྐད་ཆ་བཤད་བསྡད་གི་མི་འདུག་དེ་ཡིན་ཙང་མ་དེ་འདྲ་གི་ཐོག་ནས་རང་བཞིན་གྱི་འགལ་ཟླ་ཆེན་པོ་གཅིག་ཆགས་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོང་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་གི་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།